ད་ལྟ་བོད་པའི་ངོ་བོ་དང་ལོ་གསར་གྱི་དགའ་སྟོན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་ཀུན་གླེང་ལས་རིམ་ལ་བོད་ཀྱི་རིག་གནས་ཉམས་ཞིབ་པ་ཆུང་ཚེ་རིང་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་གཙོ་འཛིན་བསྟན་འཛིན་རྡོ་རྗེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་དེ་ནས་ཕྱི་ཟླ་2པའི་ཚེས་17གྱི་ཉིན་མོ་དེ་བོད་རྒྱལ་ལོ་2137། ལྕགས་སྟག་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་དེ་རེད། བཙན་བྱོལ་བོད་གཞུང་བཀའ་ཤག་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་སྤྱི་སྒེར་མང་པོ་ཞིག་གིས་ཕྱི་ལོ་2008ལོ་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་བྱེད་མཁན་བོད་པ་མང་པོ་ཅིག་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་2009ལོ་མི་ཁག་ཅིག་སྲོག་ཁྲིམས་བཅད་པ་དང་། ད་དུང་ཡིན་ན་མི་བརྒྱ་ཕྲག་མང་པོ་བཙོན་འཇུག་བྱས་ནས་བཙོན་ཁང་ནང་ན་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་བོད་པ་བཙན་བྱོལ་བ་ཚོས་ལོ་གསར་གྱི་དགའ་སྟོན་དེ་རྒྱ་ཆེན་པོ་མི་བྱེད་པར། ལོ་གསར་སྐབས་སུ་མཆོད་འབུལ་གྱི་བྱེད་སྒོ་ཅིག་སྤེལ་དགོས་ཀྱི་རེད་ཟེར་འབོད་སྐུལ་བྱེད་ཀྱི་འདུག་ཡིན་ན་ད་བསྟན་རྡོར་ལགས། ཁྱེད་རང་གིས་ཉེ་ཆར་རྩོམ་རིང་པོ་ཅིག་བྲིས་ནས། ལོ་གསར་ཟེར་ཡ་དེ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་དང་ལོ་རྒྱུས་ར་ཚང་མ་འབྲེལ་བ་ཡོད་པའི་དུས་སྟོན་ཅིག་རེད། ང་ཚོ་ཡིན་གཅིག་མིན་གཉིས་དགའ་སྟོན་བྱེད་དགོས་ཀྱི་རེད་ཟེར། ཁྱེད་རང་གི་རྩོམ་ཡིག་རྒྱུ་མཚན་མང་པོ་ཅིག་དྲངས་བྱས་ཁྱེད་རང་གི་རྩོམ་ཡིག་བྲིས་སོང་། དེ་རྩོམ་ཡིག་དེ་ཁྱེད་རང་རང་གི་དཔེ་དེ་བསམ་བློ་ནང་འཁོར་བ་ཅིག་རེད་པས། བོད་རང་བཙན་སློབ་ཕྲུག་ཚོགས་པའི་ལངས་ཕྱོགས་ཅིག་རེད། གང་ལྟར་ཁྱེད་རང་གི་རྩོམ་ཡིག་དེ་ག་རེ་བྱས་ནས་བྲིས་པ་ཡིན། ལགས། ད་ལྟ་རྩོམ་ཡིག་འདིའི་སྐོར་ལ་གཙོ་བོ་འདི་ད་ལྟ་སྣ་ཁ་གཉིས་ཡོད་རེད་བ། དང་པོ་དེ་ལ་ང་ཚོ་ད་ལྟ་ང་རང་ཚོ་སློབ་ཕྲུག་ཚོགས་པས་གྲོས་བསྡུར་བྱས་བྱས། ཨ་ནི་ད་ལྟ་དུས་རྒྱུན་རིང་པོ་ཅིག་རིང་ག་ལ་ང་རང་ཚོ་ད་ལྟ་བོད་ནང་ལོགས་ནས་ཞིབ་འཇུག་ཅིག་བྱས་ཡོང་དུས་ཙམ་པ་ལ། ད་སྔོན་མ་ལོ་ཡིན་ན་ད་ལྟ་སྤྱི་ཟླ་དང་པོ་མ་ཟིན་གོང་ནས་བོད་ནང་ལོགས་ནས་ད་ལོ་གསར་བཏང་ཡས་མེད་པ་དང་། དེ་འདྲའི་སྐོར་ལ་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཕྱི་ལོགས་ལ་འདུག་ཟེར་ནས་སླེབས་ཐུབ་སོང་བ། བྱས་ཙང་མི་ཚང་མས་ང་ཚོ་མཉམ་དུ་ལོ་གསར་མ་བཏང་ཡས་ཀྱི་ཐག་གཅོད་ཅིག་འདུག་ཟེར་ནས་བྱུང་བྱས། འདི་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། ལས་འགུལ་ད་ལོ་ཡིན་ན་དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་ཞེ་དྲག་རང་ད་ལྟ་རྩ་བ་ཉིད་ནས་མ་འབྱོར་བ་བྱས། ད་དཔེ་ཕྱི་པོ་ཞེ་པོ་ཅིག་ཁ་སང་ཁེ་ཉིན་འདི་བ་ནས་ཨ་ནི་རྔ་པ་ནས་ང་ཚོ་གནས་ཚུལ་ཅིག་འབྱོར་ཤག་འདི་ནས་བོད་གཞུང་ནས་ད་ལྟ་ང་ཚོ་འབོད་སྐུལ་འདུག་འབྱོར་བྱས། ལོ་གསར་ཤུགས་ཆེན་པོ་ཞེ་པོ་དེ་འདྲ་མ་བཏང་རོགས་བྱས་བྱས། དགའ་སྟོན་མ་བྱེད་རོགས་བྱས་བྱས་གསུངས་ཡོད་རེད་བ། བྱས་ཙང་ད་ལྟ་ཉེས་ཆད་མ་གཏོགས་མ་བྱུང་བ་སོང་ཙང་། འདི་གོང་དུ་བ་ཡིན་ན་ད་ལྟ་བོད་ནང་ལོགས་ནས་མི་མང་པོ་ཅིག་དང་ས་ཆ་མང་པོ་ཅིག་ལ་ད་ལྟ་ལོ་གསར་འདི་ནམ་རྒྱུན་ནང་བཞིན་བྱས་བྱས་སྲུང་བརྩི་ཞུ་ཡས་ཀྱི་འཆར་གཞི་ཅིག་ཡོད་པ་དེ་འདྲའི་གནས་ཚུལ་མང་པོ་ཅིག་གོ་ཡས་འདུག་ལྷག་པར་དུ་ད་ལྟ་ཨ་མདོ་ཕྱོགས་ནས་ཡང་རྩོམ་ཡིག་ཅིག་ཐོན་ཤག་པ། རྩོམ་ཡིག་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ལོ་གསར་འདི་རིག་གཞུང་གི་ཚུལ་དུ་སྲུང་བརྩི་བྱས་བྱས། འདི་ང་རང་ཚོ་ལས་འགུལ་སྤེལ་ཡས་ཀྱི་ཆེད་དུ་བེད་སྤྱོད་གཏང་དགོས་ཡས་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་བྱས་བྱས། དེ་འདྲའི་མང་པོ་ཅིག་ལ་གཞི་བཞག་བྱས་པ། ང་རང་ཚོས་ད་ལྟ་གྲངས་ས་འདྲ་བོ་འདི་ཕ་གིའི་གི་རྗེས་ལ་ཕྱིན་བྱས། ཨ་ནི་ང་ཚོས་འབོད་སྐུལ་འདི་ང་རང་ཚོ་བོད་མི་ཡོངས་རྫོགས་ལ། ད་རིང་གི་ལོ་གསར་འདི་ཨ་ནི་རྩ་བའི་སྲུང་བརྩི་ཞུ་སྟངས་འདི་ང་རང་ཚོ་བོད་པ་ཡིན་པའི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་བྱས་རེད་བ། བོད་པ་ཡིན་པའི་ངོ་བོ་དང་རིག་གཞུང་དང་རིག་གནས་དང་དེ་འདྲའི་སྒང་ལ་རྣམ་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་སྲུང་བརྩི་ཞུ་བ་དང་མཉམ་དུ། ཨ་ནི་དུས་ཚོད་འདི་ལ་ང་རང་ཚོ་བོད་དོན་གྱི་ཆེད་དུ་ལས་འགུལ་ག་རེ་སྤེལ་ཐུབ་ཀྱི་འདུག་པས། རྩ་དོན་གྱི་ཆེད་དུ་ལས་འགུལ་དང་། ལྷག་པར་དུ་རྒྱ་ནག་གཞུང་ལ་གྱོང་གུན་བཏང་ཡས་ཀྱི་ལས་འགུལ་ག་འདྲ་ག་རེ་སྤེལ་ཐུབ་ཀྱི་འདུག་པས། འདི་གས་ཀྱི་ཐོག་ནས་བསམ་བློ་ཅིག་བཏང་དགོས་ཀྱི་འདུག་འདི་དམ་བཅའ་ཞིག་ལེན་དགོས་ཀྱི་འདུག་བྱས་བྱས། རྩོམ་ཡིག་དང་པོ་གཙོ་བོ་དེ་འོ་དེ་འདྲའི་འདྲ་བོ་ཅིག་ང་ཚོས་འབོད་སྐུལ་ཞུས་ཡོད། ལགས་སོ། ད་ལགས། ལགས་སོ། དེ་ནས་ཆུང་ཚེ་རིང་ལགས། ད་ཁྱེད་རང་སྤྱིར་བཏང་ཅིག་ཤེས་རིག་ལས་ཁུངས་ཀྱི་ཡི་གེ་སྒྱུར་མཁན་དང་། དེ་ནས་ལྷག་པར་དུ་ཁྱེད་རང་གིས་ད་ལྟ་བར་དུ་ད་ལོ་མང་པོ་ཅིག་རིག་གཞུང་འདྲ་དེ་འདྲ་ཉམས་ཞིབ་དང་། དེ་ནས་རྩོམ་བྲིས་པའི་དེ་འདྲ་ལས་ཀ་བྱས་ཡོད་རེད། ཅིག་ལོ་གསར་དང་བོད་པའི་ངོ་བོ་དེ་གཉིས་ཅིག་འབྲེལ་བ་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་ལོ་གསར་གྱི་ཕྱོགས་ནས་བོད་པའི་ངོ་བོ་དེ་ཤུགས་ཆེ་ཆུང་ག་འདྲ་འདྲ་ཅིག་སྟོན་ཐུབ་ཀྱི་འདུག་ལགས། རྡོ་རྗེ་ཚེ་བརྟན་ལགས། འདི་ལོ་གསར་འདི་བོད་ལ་ད་ཐུན་མོང་མ་ཡིན་པའི་དུས་ཆེན་མང་པོ་ཡོད་པའི་ནང་ནས་ཨ་ནི་ད་གལ་འགངས་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། འདི་བྱུང་རིམ་ཐོག་ནས་བཤད་པ་ཡིན་ན་ཞེ་པོ་ཅིག་རྒྱུན་རིང་པོ། ད་གིན་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་ཨ་ནི་བོད་རྒྱལ་ལོ་ད་ལྟ་2136རེད། ཨ་ནི་ལོ་གསར་ལྕགས་སྟག་ལོའི་ལོ་གསར་དེ་བཏང་ཡིན་ན་2137ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ལོ་གསར་གྱི་བརྒྱུད་རིམ་རེ་བ་དེ་ཉུང་མཐའ་ལས་ཨ་ནི་ལོ་ཡུན་དེ་ལས་མང་བ་མེད་ནའི་ལས་ཉུང་མེད་པ་ཅིག་རིང་པོ་ད་ག་ཚོད་ཅིག་རེད། ད་ག་ནང་བཞིན་འདི་ལོ་གསར་གཅིག་ཏུ་བཏང་ད་ག་བོད་རྒྱལ་ལོ་བསྒྱུར་གྱི་ཡོད་པ་ད་ག་རང་གིས་ང་ཚོ་རྒྱལ་ཁབ་ཅིག་ཡིན་པ་སྟོན་ཐུབ་ཡོད་པ། ད་ག་ནང་བཞིན་ལོ་གསར་གྱི་མཛད་རིམ་ནང་ལ་ཡ་ཉིན་དང་པོ་ཚེས་པ་1དེ་ལ་ཡ་བླ་མའི་ལོ་གསར། གཉིས་པ་དེ་ལ་ཡ་ཚེས་པ་2དེ་ལ་ཡ་རྒྱལ་པོ་ལོ་གསར། གསུམ་པ་དེ་ལ་ཡ་ཆོས་སྐྱོང་ལོ་གསར་ལབ་སྟངས་དེ་གི་ཐོག་ནས་བོད་པའི་གི་ཅིག་ཐུན་མོང་མ་ཡིན་པའི་གི་བསམ་བློའི་འདུ་ཤེས་འཛིན་སྟངས་དང་གལ་ཆེ་གལ་ཆུང་འཛིན་སྟངས། ལྷག་པར་དུ་ཚེས་2ལ་རྒྱལ་པོ་ལོ་གསར་ཟེར་ཡ་གི་གཞུང་འབྲེལ་མཛད་རིམ་ཡོད་པ་ད་རང་གིས་ཡང་ང་ཚོ་ཆབ་སྲིད་ཐོག་ནས་མཛད་རིམ་ཅིག་ག་སོ་རེད། རྒྱལ་ཁབ་ཅིག་ཡིན་པ་སྟོན་ཐུབ་པ། ད་ཨ་ནི་ཅིག་མཛད་རིམ་རང་དེ་ཚོའི་ཐོག་ནས་བལྟས་པ་ཡིན་ན། རྒན་སྐྲ་དཀར་ནས་ཨ་ནི་གཞོན་དང་སྐྱེས་ཀྱི་བྱིས་པ་ཡན་ཆད་ལ་ཡ་ཅིག་ ཅིག་སོ་སོ་སོ་འདིའི་ནང་ལ་དེ་དགའ་སྤྲོའི་ཐོག་ནས་མཉམ་ཞུགས་བྱེད་ཐུབ་ཡག་གི་རིག་གཞུང་དང་འབྲེལ་བའི་བྱེད་སྒོ་ཞེ་པོ་ཅིག་ཡོད་དུས། འདི་གི་གཅིག་ནས་བོད་པའི་ངོ་བོ་མི་རབས་གོང་མ་ནས་གོང་མ་ནས་བརྒྱུད་བསྡད་པའི་གི་རིག་གཞུང་གི་གནད་འགག་མང་པོ་ཞེ་པོ་ཅིག་རྒྱུན་འཛིན་བྱེད་ཐུབ་ཡག་དང་། གཉིས་ནས་ཨ་ནི་བོད་པ་འདི་ག་ལ་ཡ་ཐུན་མོང་གི་བསམ་བློ་བསྐྲུན་ཐུབ་ཡག་གསུམ་ནས་ཅིག་མཉམ་དུ་འཛོམས་པའི་ཐོག་ནས་ཨ་ནི་ག་ཟེར་རེད། དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་གྱི་ཅིག་འདུ་ཤེས་མཚོན་ཐུབ་ཡག་སོགས་ནས་ངས་འདི་ལོ་གསར་འདི་རིག་གཞུང་ཐོག་ལ་ཞེ་པོ་ཅིག་གནད་འགག་རེད་བསམ་གྱི་འདུག་བོད་པའི་ངོ་བོའི་ཐོག་ལ་ཞེ་པོ་ཅིག་གནད་འགག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་བོད་པ་ཟེར་ན་གང་འདྲ་ཞིག་ཡིན་དགོས་མིན་དང་། དེ་ནས་བོད་པའི་ངོ་བོ་དེ་ཅི་ཞིག་གིས་མཚོན་ཐུབ་ཀྱི་ཡོད་མེད་སྐོར་དེ་གཞིས་ལུས་གངས་ཅན་པ་ཁག་ཅིག་གིས་འགྲེལ་བཤད་འདི་འདྲ་འདྲ་ཅིག་རྒྱག་གི་འདུག་ང་བོད་ཡིན། རྒྱུ་མཚན་ང་རྩྭ་ཐང་འདི་གི་བར་ཆད། ང་བོད་ཡིན། རྒྱུ་མཚན་ང་བོད་ལ་སོང་མ་སོང་། ང་བོད་ཡིན། རྒྱུ་མཚན་ཨ་མ་ཉ་བོད་ཡིན། ང་བོད་ཡིན། རྒྱུ་མཚན་ང་ཕ་ཡུལ་གང་ཡིན། ང་བོད་ཡིན། རྒྱུ་མཚན་ང་ལུས་ཕུང་ལ་རྒྱབ་ནུབ་ཕྱོགས་འདི་བོད་ཀྱི་ཕྱོགས་སོང་མ་རེད། ང་བོད་ཡིན། རྒྱུ་མཚན་ང་ནི་འདི་ཞིག་ཟེར། ང་བོད་ཡིན། རྒྱ་གར་བསྟན་པ་རེད། ང་བོད་ཡིན། རྒྱུ་མཚན་ང་། ང་བོད་ཡིན། རྒྱུ་མཚན་ང་། ང་བོད་ཡིན། རྒྱུ་མཚན་ང་བོད་ཁམས་ཀྱི་རིག་རྩལ། ང་བོད་ཡིན། རྒྱུ་མཚན་ང་སྣང་བ་སོགས། ང་བོད་ཡིན། རྒྱུ་མཚན་ང་ཐབས་ལ་དང་། ང་བོད་ཡིན། རྒྱུ་མཚན་ང་རང་གི་ཚེ་ནང་ཡོད། ང་བོད་ཡིན། རྒྱུ་མཚན་བོད་ཡིག་སྦྱང་དགོས། ང་བོད་ཡིན། རྒྱུ་མཚན་ང་ཨ་མ་བོད་ཡིན། ང་བོད་ཡིན། རྒྱུ་མཚན་ངས་བོད་ཡིག་སྦྱང་དགོས། ང་བོད་ཡིན། ང་བོད་ཀྱི་སློབ་མ། ང་བོད་ཡིན། སངས་རྒྱས་ཆོས་ལུགས་དད་པ་ཡོད། ང་བོད་ཡིན། རྒྱུ་མཚན་ནི་བྱམས་དང་སྙིང་རྗེ་ལྡན། ང་བོད་ཡིན། རྒྱུ་མཚན་ནི་ང་སེམས་ཁོང་བོད་ཡིན། ང་བོད་ཡིན། བོད་ལ་དགའ། ང་བོད་ཡིན། ང་དུས་ནམ་ཡང་བོད་ལ་ཆ་རྒྱུས་ཡོད། ང་བོད་ལ་དགའ། ང་བོད་ཡིན། ང་རང་གི་བོད་ལས་ནི་བརྗེད་མེད། ང་བོད་ཡིན། ང་བོད་ལ་ཆ་རྒྱུས་ཡོད། ང་བོད་ཡིན། ངས་བོད་ལ་ལས་ཤེས། ང་བོད་ཡིན། རྒྱུ་མཚན་ང་རང་གི་བོད་ལ་ཁ་བྲལ་མ། རྒྱུ་མཚན་ངས་རྒྱ་ལ་གོན་དོན་མིན་ནི་ང་བོད་ཡིན། ང་བོད་ཡིན། རྒྱུ་མཚན་ང་བོད་ཀྱི་རིག་གནས་ལ་ཧ་ཅང་དགའ། ང་བོད་ཡིན། རྒྱུ་མཚན་ངས་བོད་ཀྱི་སློབ་གྲྭ་ནང་། ང་བོད་ཡིན། རྒྱུ་མཚན་ནི་བོད་ཀྱི་བསམ་བློ་ལྡན། ལ་དགའ་བའི་འབྲོག་ཕྲུག་སྐྱེས་མ་ཞིག་ང་བོད་ཡིན། རྒྱུ་མཚན་བོད་པའི་ལ་རྒྱ་ལྡན། ང་བོད་ཡིན། ང་བོད་ཀྱི་ལོ། ང་བོད་ཡིན། རྒྱུ་མཚན་ནི་ང་ཐོན་མིན་གྱི་སྲོག་རྩ་ཡོད། ང་བོད། ང་བོད་ཡིན། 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 ལགས་སོ། ད་ལྟ་གོང་དུ་རྣམ་པ་ཚོས་གཟིགས་པ་དེ་བོད་ནང་གི་གངས་ཅན་པ་ཁག་ཅིག་གིས་སོ་སོ་བོད་པ་ཡིན་པའི་འགྲེལ་བཤད་རྒྱག་སྟངས་དེ་ཁག་ཅིག་རེད། དེ་ནས་བསྟན་རྡོར་ལགས། ད་གཅིག་བྱེད་དུས་བོད་པ་དེ་ཚོ་གིས་ང་བོད་པ་ཡིན། དེའི་རྒྱུ་མཚན་དེ་ང་བོད་པའི་རིག་གནས་ལ་དགའ་ཞེན་ཡོད་ཟེར་བ་དང་། ང་བོད་པ་ཡིན། ངས་རྩམ་པ་ཟ་གི་ཡོད་ཟེར་བ་སོགས་དེ་འདྲ་རྒྱུ་མཚན་ཕྱོགས་གཅིག་ནས་བསམ་བློ་བཏང་ན་འགྲེལ་བཤད་དེ་ཚོ་ཅིག་སྟབས་བདེ་བོ་དང་གོ་བདེ་བོ་དེ་འདྲ་འདྲ་ཅིག་རེད། ཡིན་ན་ཡང་དེ་གཏིང་ཟབ་པོ་ཅིག་བཏང་པ་ཡིན་ན་ཡང་དེ་ལས་ལྷག་གི་གོ་རྒྱུ་ཅིག་ཡོད་རེད་བསམ་གི་འདུག་ཁྱེད་རང་གིས་བལྟས་ན་འདི་མི་གཞན་པ་ཅིག་གིས་འདི་སྐད་ཆ་འདི་ཚོ་གོ་ཡོང་དུས་མི་དེ་གོ་བརྡ་ར་མ་སོང་ན་ག་འདྲ་འདྲ་ཅིག་སྤྲོད་ཀྱི་རེད། འདིས་རྒྱ་ནག་གཞུང་ལ་བརྡ་ག་རེ་སྤྲོད་ཀྱི་ཡོད་རེད་བསམ་གི་འདུག་ད་འདི་ད་ལྟ་གློག་བརྙན་ཆུང་ཆུང་ཅིག་འདུག་བ། འདི་ཧང་སང་ཡས་ཀྱི་ནུས་པ་ཆེན་པོ་བྱས། ཨ་ནི་མི་སུས་ལྟ་བ་ཡིན་ནའི་དེ་ནས་ཅིག་ང་ཚོ་བོད་པ་མང་པོ་ཅིག་གིས་འདི་ལ་ལྟ་དུས་ཙམ་པ་ལ་སྐད་ཆ་འདི་གས་འདི་མགོ་ཚོས་ཀྱི་ཡོད་དུས་ཙམ་པ་ལ་རང་བཞིན་གྱིས་ད་ཅིག་སེམས་ཤུགས་ཞེ་པོ་ཅིག་སྐྱེས་ཡོང་བྱས། གང་ལྟར་གཟུགས་པོ་ལ་སྤུ་ཡར་ལངས་ཡོང་ཡས་ཀྱི་གནས་ཚུལ་ཅིག་ཏན་ཏན་ཆགས་ཀྱི་འདུག་རེད་བ། ཡིན་ནའི་ཕྱི་རྒྱལ་དེ་འདྲས་ཀྱིས་ལྟ་བ་ཡིན་ནའི་འདི་རང་བཞིན་གྱིས་ཁོ་ཅིག་སྐད་ཆ་ད་ཁོ་ཚོས་མགོ་ཚོས་ཀྱི་ཡོད་མ་རེད་དེ། ད་དུང་དེ་ནས་སེམས་ཤུགས་ཞེ་པོ་ཅིག་སྐྱེས་ཡོང་ཡས་ཅིག་དང་། ང་ཚོའི་བོད་ནང་ལོགས་ལ་བོད་པ་ཚོས་རྦད་ཁོ་ར་ད་དུང་ཡིན་ན་ཡང་སེམས་ཤུགས་མ་ཉམས་པ་བྱས། དཀའ་ལས་རྒྱབ་ཀྱི་ཡོད་པ་དང་། སོ་སོ་བོད་པའི་གི་སྤོབས་པ་དང་མི་རིགས་ཀྱི་ལ་རྒྱ་དེ་ཤུགས་ཆེན་པོ་ཡོད་པ་དེ་དཔེ་མ་སྲིད་གསལ་པོ་མཐོང་བསྡད་ཀྱི་འདུག་བ། དེ་གིས་ང་རང་ཚོ་བོད་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་གཙོ་བོ་བོད་པ་ཡོངས་རྫོགས་ལ་ལན་ཤུགས་ཆེན་པོ་ཅིག་ག་རེ་སྤྲད་ཀྱི་འདུག་ཟེར་ན། ང་ཚོ་ལོ་50་འགྲོ་གི་ཡོད་རེད་བ། རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་རྗེས་ལོ་50་འགྲོ་གི་ཡོད་རེད། དེའི་དུས་ཚོད་དེ་རིང་ག་ལ་བོད་ནང་ལོགས་ལ་ད་བསད་ཡས་དང་གཏུབ་ཡས་དང་བཅོམ་ཡས་སྡུག་རུས་ངན་སེལ་ཆ་ཚང་བྱས་ཡོད་རེད་དེ། ད་དུང་ཡིན་ནའི་བོད་པའི་ངར་དང་བོད་པའི་སེམས་ཤུགས་དང་བོད་པའི་ཅིག་གོམས་གཤིས་དང་རེད་བ། བོད་པའི་ཡོན་ཏན་དེ་ད་དུང་ཉམས་མེད་བྱས་བྱས་ང་ཚོས་སྤོབས་པ་སྟོན་ཡས་ཅིག་དང་ངོམ་ཡས་ཀྱི་སྐད་ཆ་ཅིག་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་རིག་གཞུང་གི་ཕྱོགས་ནས་ཡིན་ནའི་རེད། ཡང་ཆབ་སྲིད་ཀྱི་ཕྱོགས་ནས་ཡིན་ནའི་རེད། ང་རང་ཚོ་མི་རིགས་སོ་སོའི་གི་སོ་སོ་ལ་སྤོབས་པ་བྱེད་ཡས་དེ་ཧང་སང་ཡས་ཀྱི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་གང་ཡིན་ཟེར་ན། རྒྱལ་ཁབ་གཞན་པ་གི་འཐབ་རྩོད་ནང་ལོགས་ལ་ཁོང་ཚོ་འཐབ་རྩོད་དེ་གས་དེ་གོམ་པ་ཆེ་ཤོས་ག་དུས་རྒྱབ་ཐུབ་ཡོད་རེད་ཟེར་ན། མི་རིགས་སོ་སོའི་སོ་སོ་ལ་སྤོབས་པ་ཡོད་པའི་དུས་ཚོད་ཅིག་དང་། ཅིག་ག་ཟེར་དགོས་རེད། སྐབས་རེ་ཡང་དུས་ཆེན་ཆེན་པོ་དེ་འདྲ་གི་ཐོག་ནས་དགའ་སྟོན་བྱས་པའི་དུས་ཚོད་དེ་འདྲ་དང་། འོ་དེ་འདྲ་གི་དུས་ཚོད་ལ་ཁོ་རང་ཚོས་གོམ་པ་ཆེ་ཤོས་དེ་རྒྱབ་ཐུབ་ཡས་ཅིག་དང་། མི་མང་འདུ་འཛོམས་ཆེན་པོ་བྱེད་ཐུབ་བྱས་ཕར་ཚུར་སློབ་སྦྱོང་སྤྲད་ཐུབ་ཡས་དང་ཞེན་ཁོག་སྤེལ་ཐུབ་ཡས་ཅིག་ཡོད་རེད་བ། དེ་འདྲའི་གི་ཐབས་ལམ་ཞིག་འཐབ་རྩོད་གཞན་པ་ནང་ལོགས་ལ་བྱུང་ཤག་དེ་ང་རང་ཚོས་མིག་དཔེ་ལྟ་དགོས་ཡས་དེ་དཔེ་མ་སྲིད་པའི་ནུས་པ་ཆེན་པོ་ཡིན་དུས། ད་རིང་གི་གློག་བརྙན་འདི་ཧང་སང་ཡས་ཀྱི་ནུས་པ་ཆེན་པོ་ཅིག་ཆགས་བསྡད་ཤག་བསམ།